ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཨ་མདོ་རྔ་པ་ཀིརྟི་དགོན་པའི་གནས་སྟངས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པའི་ཐོག་ལ་གཞིས་བྱེས་བོད་མི་ཡོངས་ཀྱིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་འདིའི་ནང་ལ། རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཇེ་སྡུག་ཏུ་ཕྱིན་ཡོད་པའི་སྐྱོན་བརྗོད་བྱས་ཡོད་པའི་སྐོར་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཉེ་ཆར་བོད་ཨ་མདོ་རྔ་པ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་གི་བཙན་གནོན་གྱི་སྲིད་བྱུས་དེ་བཟོད་བསྲན་བྱ་ཐབས་བྲལ་ཏེ་རང་གི་ལུས་ལ་མེ་སྤར་ཏེ་ངོ་རྒོལ་བྱས་པའི་རྗེས་སུ་ཁོང་འདས་གྲོངས་སོང་བ་ནས་བཟུང་རྒྱ་ནག་གཞུང་གིས་རྔ་པ་ཀིརྟི་དགོན་པ་ཐེ་བའི་རྔ་པ་རྫོང་གྲོང་སྡེ་ཡོངས་ཀྱི་མི་མང་གི་ཐོག་ལ་དམ་དྲག་ཇེ་ཆེར་བཏང་སྟེ་གནས་སྟངས་ཧ་ཅང་ཛ་དྲག་ཅན་ཞིག་ཏུ་གནས་མུས་ཡིན་པ་རེད། དེ་ཡང་ཕྱི་ཚེས་11་རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་དུ་གསར་འགོད་ལྷན་ཚོགས་འདིའི་ཐོག་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་འཇམ་དཔལ་སྨོན་ལམ་ལགས་ཀྱིས་གསུངས་དོན། དེ་རིང་ང་ཚོ་བཤད་ཡག་གི་བརྗོད་གཞི་གཙོ་བོ་དེ་ད་ཛ་དྲག་གནས་ཚུལ་ཆེན་པོ་ཅིག་འདུག་ཞུ་མ་ཞུ་ཡག་ཆགས་བསྡད་ཤག་དེ་ག་རེ་ཆགས་རེད་ཟེར་ན་ད། ཉེ་ཆར་ཚང་མ་ལོག་གི་གསར་འགྱུར་བརྒྱུད་ལམ་ནང་ལ་ཐོན་ཡོད་རེད། ག་འདི་རྔ་བ་ཀིརྟི་དགོན་པའི་ད་གནས་སྟངས་དཔེ་མ་སྲིད་ཛ་དྲག་ཆེན་པོ་ཆགས་བསྡད་པ་ཅིག་གནས་ཚུལ་ཆགས་བསྡད་ཤག་རྔ་བ་ཀིརྟི་དགོན་པའི་ཨ་ནི་མཐའ་འཁོར་ལ་ད་དྲག་ཆས་ཉེན་རྟོག་དམག་མི་མང་པོ་འགྲེམས་འཇོག་བྱེད་ཡག་རེད། དམག་མི་དེ་ཚོས་ཨ་ནི་ད་ཆུ་ཚོད་24་རིང་ག་སྲུང་སྐྱོབ་བྱས་བྱས་ཨ་ནི་དགོན་པའི་དགེ་འདུན་པ་ཚོ་ཕྱི་ལོགས་ལ་རྩ་བ་ཉིད་ནས་འགྲོ་སྐྱོད་བྱེད་ཡག་བཀག་སྡོམ་བྱེད་ཡག་ཕྱི་ལོགས་མི་ནང་ལོགས་ལ་ཡང་མ་བཏང་ཡག་དེ་འདྲས་ཀྱི་ད་དགོན་པ་དེ་ཨ་ནི་ཆ་ལམ་བཟང་བཙོན་ལྟ་བུ་ཆགས་བྱས་འདུག་ད་གནས་སྟངས་དཔེ་མ་སྲིད་ཛ་དྲག་ཆགས་ཤག་ཡང་གསར་འགོད་ལྷན་ཚོགས་འདིའི་ཐོག་ཕེབས་པ་ཀིརྟི་དགོན་པའི་གྲྭ་བློ་བཟང་ཡེ་ཤེས་ལགས་ཀྱིས་ཛ་དྲག་གི་གནས་སྟངས་དེ་དག་ངོ་སྤྲོད་གནང་གསལ། དམག་མི་མི་བསད་ཆོག་ཆོག་མི་གསོད་ཆོག་ཆོག་གི་གནས་སྟངས་ད་ལྟ་གླིང་ཡོངས་རྫོགས་ཟིན་བསྡད་ཡོད་པ་རེད། ད་དེ་གི་མི་གཅིག་གི་དེ་མ་ཆགས་ག་ཅིག་ཛ་དྲག་འདྲ་ཅིག་ད་ཨ་ནི་གྲྭ་པ་ཡང་མང་མང་ཅིག་གི་གོ་སྐབས་མ་རག་ན་མི་གཅིག་བྱེད་ཡག་གི་གནས་སྟངས་ཆགས་ཤག་དེ་བྱེད་ཡོང་དུས་ན་དེའི་རྒྱབ་ལོགས་ན་ང་མི་མང་ག་དུས་ཡིན་ན་མི་གི་དུས་དུས་ཅིག་ནས་བསྡད་ཡོད་རེད། ཨ་ནི། བོད་ཀྱི་ནང་ལ་ཐད་ཀར་འབྲེལ་བ་ཡོད་པའི་གྲྭ་བློ་བཟང་ཡེ་ཤེས་ལགས་དང་ཚེ་རིང་ལགས་རྣམ་གཉིས་ཀྱིས་གསུངས་དོན་ལྟར་ན། ཀིརྟི་དགོན་པ་འདི་ནི་ཨ་མདོ་ནང་ལ་དགོན་པ་ཆེ་ཤོས་ཤིག་ཡིན་པ་དང་། དེ་སྔོན་2008་ཀྱི་ལོ་ལ་རྒྱ་ནག་གིས་དྲག་གནོན་ཚབས་ཆེ་བྱས་པ་ནས་བཟུང་མངའ་ཁུལ་འདིའི་ནང་ལ་བོད་མི་རྣམས་རྒྱ་ནག་གི་བདེ་སྲུང་མི་སྣས་ལྟ་སྲུང་དམ་དྲག་གི་འོག་ལ་གནས་མུས་དང་། ཡང་2009་ཀྱི་ལོ་ལ་རྒྱ་ནག་གཞུང་གིས་ཀིརྟི་དགོན་པའི་ནང་ལ་ལོ་རེའི་སྨོན་ལམ་ཚོགས་མི་ཆོག་པའི་དམ་དྲག་བྱེད་པའི་སྐབས་དེར། དགོན་པའི་གྲྭ་པ་ཁྲ་པེ་ཞུ་བ་ཞིག་གིས་རང་གི་སྐུ་ལུས་ལ་མེ་སྤར་ཏེ་ངོ་རྒོལ་གནང་བའི་རྗེས་སུ། ཁོང་འཛིན་བཟུང་བྱས་པ་ནས་བཟུང་ད་བར་གར་སོང་ཆ་མེད་གྱུར་ཡོད་པ་རེད། དེ་བཞིན་ཉེ་ཆར་རྔ་པ་ཁུལ་གྱི་ནང་ལ་རྒྱ་ནག་གི་བདེ་འཇགས་མི་སྣས་བོད་མི་སེར་སྐྱ་མང་པོ་ཞིག་དོ་དམ་བཀག་ཉར་དང་བཙོན་འཇུག་གི་མནར་གཅོད་འོག་ལ་གནས་མུས་ཡིན་པར་བརྟེན། ཀིརྟི་དགོན་པའི་གྲྭ་ཚེ་རིང་ལགས་ཀྱིས་རྒྱལ་སྤྱིའི་སྡེ་ཚོགས་ལ་འབོད་སྐུལ་དེ་དག་གནང་ཡོད་པ་རེད། ང་གཉིས་ཐད་ཀར་བོད་ནང་གི་བོད་མི་དེ་ཚོ་དང་འབྲེལ་བ་ཡོད་པའི་ཆ་ནས། ཨ་ནི་བོད་ནང་གི་དངོས་སུ་གནས་ཚུལ་དེ་འདྲ་དང་དཀའ་སྡུག་དེ་འདྲའི་འོག་ལ་མྱོང་བསྡད་མཁན་གྱི་མི་དེ་ཚོ་གི་ཚབ་བྱས་ནས། རྣམ་པ་ཚོ་བརྒྱུད་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་རེད། རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ཚོགས་སྡེ་ཁག་རེད། ད་དུང་ཁོང་གཉིས་ཀྱིས་གསུངས་དོན་བྱས་ན། ཉེ་ཆར་ནས་བཟུང་མངའ་ཁུལ་འདིའི་ནང་ལ་དམིགས་བསལ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ཀྱི་ཐོག་ལ། རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་ཤུགས་ཆེ་སྤེལ་ཏེ། དགེ་འདུན་པ་རྣམས་ཀྱི་ཐོག་ལ་སུན་གཙེར་དམ་དྲག་མུ་མཐུད་བྱེད་བཞིན་པའི་ཁར། རྔ་པ་རྫོང་དང་ཉེ་འཁོར་གྱི་ས་ཁུལ་ཁག་གི་ནང་ལ་བོད་མི་མང་པོ་ཞིག་མུ་མཐུད་འཛིན་བཟུང་བྱས་པ་དང་། མངའ་ཁུལ་གྱི་ནང་ལ་དམ་དྲག་བཀོད་འདོམས་བྱེད་མཁན་རྒྱ་མིའི་དམག་དཔུང་ཇེ་མང་དུ་བཏང་སྟེ། འགྲེམས་འཇོག་བྱས་པ་སོགས་ཀྱི་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེ་དག་གལ་སྲིད་ལྷོད་ཡངས་མ་ཕྱིན་ཚེ། རྔ་པ་མངའ་ཁུལ་འདིའི་ནང་ལ་བསྐྱར་དུ་གནས་སྟངས་ཛ་དྲག་ཅན་ཞིག་ཏུ་འགྱུར་སྲིད་པའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཡང་བཞུགས་སྒར་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཚེ་རིང་ལགས་དང་བློ་བཟང་ཡེ་ཤེས་ལགས་རྣམ་གཉིས་ཀྱིས་གསར་དུ་ཐོན་པའི་གནས་ཚུལ་འདི་གར་བཏང་འབྱོར་ལྟར། ཉེ་ཆར་རྒྱ་ནག་གཞུང་གིས་ཀིརྟི་དགོན་པའི་དགེ་འདུན་པ་དགུང་ལོ་18་ནས་40་བར་ཚང་མ་ས་གནས་གཞན་ཞིག་ལ་སློབ་སྦྱོང་གི་མིང་ཐོག་ནས་འགྲོ་དགོས་ཚུལ་བཤད་ཡོད་པ་དེ། ཁ་སང་ཕྱི་ཚེས་12་ཀྱི་ཉིན་མོ་དེ་དངོས་སུ་ལག་ལེན་བསྟར་རྒྱུར་ཉེ་བའི་གནས་ཚུལ་དེ་དག་མི་མང་གིས་ཡོངས་ཁྱབ་ཤེས་རྟོགས་བྱུང་བའི་རྗེས་སུ། ཁ་སང་རྒྱ་མིའི་དམག་མི་འབོར་ཆེན་ཞིག་གློ་བུར་དུ་འབྱོར་བའི་སྐབས་དེར། མི་མང་གི་ངོས་ནས་དོགས་ཟོན་ཆེན་པོས་དགོན་པའི་མདུན་ལམ་བཀག་ནས་དམག་མི་འགྲོ་མ་བཅུག་པའི་སྐབས་དེར། རྒྱ་མིའི་དྲག་ཆས་ཉེན་རྟོག་པ་ཚོས་མི་མང་དང་གདོང་ཐུག་བྱས་ཏེ། བོད་མིའི་ཐོག་ལ་གཅར་རྡུང་དང་དྲག་གནོན་ཚབས་ཆེ་བྱས་ཏེ། ད་ལྟ་ཀིརྟི་དགོན་པའི་གནས་སྟངས་ཧ་ཅང་ཛ་དྲག་དངངས་འཚབ་ཅན་ཞིག་ཏུ་གནས་མུས་དང་། ད་ཆ་རྔ་པ་རྫོང་ཡོངས་ཀྱི་འགྲིམ་འགྲུལ་བཀག་འགོག་བྱས་ཡོད་པ་མ་ཟད། རྒྱ་མིའི་དམག་དཔུང་འབོར་ཆེན་ཞིག་གིས་དགོན་པ་མཐའ་བསྐོར་ནས་བཀག་སྡོམ་གྱི་གནས་སྟངས་ཤིག་འོག་ལ་གནས་ཡོད་པའི་གནས་ཚུལ་ཐོན་བཞག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ལོ་རེའི་ལས་བསྡོམས་སྙན་ཐོ་དེའི་ནང་2010་ལོའི་དུས་རིང་ལ་རྒྱ་ནག་དང་བྱང་ཀོ་རི་ཡ། ཀུ་པ་སོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་ཡོད་པ་དང་། ལྷག་པར་དུ་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་གཏམ་བརྗོད་རང་དབང་དང་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཇེ་ཆེར་བཏང་ཡོད་པའི་གནས་ཚུལ་ཐེར་འདོན་དང་སྐྱོན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་2010་ལོའི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་དེ་ཡིས། དེང་སྐབས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་སྲིད་དབང་སྒེར་འཛིན་པའི་འགོ་ཁྲིད་དང་བཙན་ཤུགས་ཅན་གྱི་སྲིད་གཞུང་ཁག་ལ་མི་མང་གི་ངོ་རྒོལ་གྱེན་ལངས་དེ་དག་དོན་འཁྱོལ་ལམ་ལྷོང་བྱུང་ཚེ། མངའ་ཁུལ་ཡོངས་ཀྱི་ནང་ལ་རྒྱུན་སྲིང་གི་དམངས་གཙོའི་ལམ་ལུགས་དར་སྤེལ་མ་ཟད། འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་གནས་སྟངས་ཇེ་བཟང་དུ་འགྲོ་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ལས་དོན་སྙན་ཐོ་དེ་གསལ་བསྒྲགས་གནང་བའི་སྐབས་ལ། དམངས་གཙོའི་བསྒྱུར་བཅོས་རྩོད་ལེན་བྱེད་མཁན་ཚོས་ཨ་མི་རི་ཀར་རེ་ལྟོས་བྱེད་ཆོག་གི་རེད་ཅེས་གསུངས་ཡོད་པ་རེད། The United States will stand with those who seek to advance. ཨ་མི་རི་ཀས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་རྩོད་ལེན་བྱེད་མཁན་འཛམ་གླིང་གི་ས་ཕྱོགས་གང་དུ་ཡོད་ཀྱང་། ང་ཚོས་རྒྱབ་གཉེར་དཔུང་རོགས་བྱེད་ཀྱི་ཡོད། དེ་བཞིན་ཞི་བའི་ཐོག་ནས་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་གི་དོན་དུ་ཐབས་ཤེས་གང་ཡོད་ཀྱི་ཐོག་ནས་རྩོད་ལེན་བྱེད་མཁན་ཚོ་ལ་ང་ཚོས་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། ལྕམ་ཁི་ལིན་ཊོན་གྱིས་དེང་སྐབས་ཞི་བའི་སྤྱི་འབངས་མཐུན་ཚོགས་དང་གློག་འཕྲིན་དྲ་རྒྱའི་ཐོག་ལ་དམ་དྲག་བརྒྱུད་ནས། མི་མང་གི་གཏམ་བརྗོད་རང་དབང་གི་ཐོག་ལ་དམ་དྲག་བྱེད་པའི་འགྱུར་འགྲོས་འདིའི་ཐོག་ལ་ཨ་མི་རི་ཀས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་དེས། རྒྱ་ནག་གི་ནང་ལ་2010་ལོའི་དུས་རིང་དང་འདྲ་མཚུངས་འདི་ལོ་ཡང་། འགྲོ་བ་མིའི་ཐོབ་ཐང་གི་ཐད་གནས་སྟངས་ཇེ་ཞན་ཇེ་སྡུག་གི་འགྱུར་འགྲོས་ཤིག་འབྱུང་བཞིན་པའི་མཛུབ་སྟོན་གནང་ཡོད་པ་དང་། ལྕམ་ཁི་ལིན་ཊོན་གྱིས་འདི་ལོའི་ཕྱི་ཟླ་2་པ་ནས་བཟུང་རྒྱ་ནག་གཞུང་གིས་སྤྱི་འབངས་ཐོབ་ཐང་རྩོད་ལེན་པའི་ཁྲིམས་རྩོད་པ་དང་རྩོམ་སྒྲིག་པ་དང་དེ་བཞིན་རིག་གནས་མཁས་དབང་མི་སྣ་སོགས་གང་བྱུང་བཙན་དབང་གིས་དོ་དམ་འཛིན་བཟུང་བྱས་པའི་གནས་ཚུལ་དེ་དག་ཕྱིར་འདོན་བྱས་ཡོད་པ་རེད། Among them, most recently, was the prominent artist. རྒྱ་ནག་གཞུང་གིས་དམ་དྲག་བྱས་པའི་ཁོངས་སུ་ཉེ་ཆར་གཟའ་ཉི་མའི་ཉིན་མོ་རི་མོའི་སྒྱུ་རྩལ་བ་སྙན་གྲགས་ཅན་ཨའེ་ཝེ་ཝེ་དོ་དམ་བྱས་པ་དེ་རིགས་ནི་ཁྲིམས་ལུགས་དང་ཕྱོགས་འགལ་ཞིག་རེད། དེར་བརྟེན་ང་ཚོས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་ངོས་འཛིན་བྱེད་པའི་གཏམ་བརྗོད་རང་དབང་ལོངས་སུ་སྤྱད་པའི་བྱས་ཉེས་ཀྱི་འོག་དོ་དམ་བྱས་པ་ཚང་མ་གློད་གྲོལ་དགོས་པ་དང་། རྒྱ་ནག་གི་སྤྱི་འབངས་མི་སེར་ཡོངས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད། Citizens of China. ཡང་ཨ་མི་རི་ཀའི་ལས་དོན་སྙན་ཐོ་དེའི་ནང་ལ་རྒྱ་ནག་གིས་བོད་ཀྱི་ནང་ལ་གཏམ་བརྗོད་རང་དབང་དང་ཆོས་དད་རང་དབང་ཐེ་བའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དམ་དྲག་ཇེ་ཆེར་གཏོང་བཞིན་པ་མ་ཟད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་མུ་མཐུད་ཞུ་བཞིན་པ་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གིས་བློ་འཚབ་ཆེན་པོ་གནང་གི་ཡོད་པ་གསལ་སྟོན་གནང་ཡོད་པ་རེད། ལས་དོན་སྙན་ཐོ་དེའི་ནང་ལ་བོད་ཀྱི་ནང་ལ་2008་ཀྱི་ལོར་བོད་ས་ཡོངས་ཁྱབ་ཀྱི་ནང་ལ་ཞི་རྒོལ་ཆེན་པོ་བྱུང་བའི་རྗེས་སུ་བོད་མིའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པ་དང་། དེ་ནས་བཟུང་ཁྲིམས་ལུགས་བརྒྱུད་རིམ་དང་ཕྱོགས་འགལ་གྱི་ཐོག་ནས་བོད་མི་སྲོག་ཐོག་གཏོང་བ་དང་། འཛིན་བཟུང་སྡུག་སྦྱོང་མནར་གཅོད་སོགས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བྱེད་བཞིན་པ་དང་ཕྱོགས་མཚུངས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་གཅེས་འཛིན་གོང་འཕེལ་གཏོང་རྒྱུ་གལ་ཆེར་ངོས་འཛིན་གྱིས་གནད་དོན་འདིའི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ལས་དོན་སྙན་ཐོ་དེའི་ནང་ལ། རྒྱ་ནག་གཞུང་གིས་སྲིད་དོན་གྱི་བཙོན་པར་ཉེས་འཛུགས་ཀྱི་འོག་ལ་བོད་མི་མང་པོ་ཞིག་བཙན་དབང་གིས་དོ་དམ་བཀག་ཉར་བྱེད་ཀྱི་ཡོད་པ་དང་། དེ་དག་གི་ནང་ནས་འགའ་ཞིག་ནི་ལོ་མང་པོའི་རིང་ལ་དོ་དམ་བཀག་ཉར་བྱས་ཡོད་པའི་ཁོངས་སུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་1995་ལོར་ཡབ་ཡུམ་སྐུ་འཁོར་དང་བཅས་པ་དོ་དམ་བྱས་པ་ནས་བཟུང་། ད་བར་གང་སོང་མེད་པར་གྱུར་ཏེ། ཁོང་གི་གནས་སྟངས་ཀྱི་ཐད་ལ་རྒྱ་ནག་གཞུང་གིས་ད་བར་གསལ་བཤད་རྩ་བ་ནས་བྱས་མེད་པ་སོགས་ཀྱི་གནས་ཚུལ་དེ་དག་ཐེར་འདོན་སྐྱོན་བརྗོད་བྱས་ཡོད་པ་རེད། མཐའ་དོན་དུ། ཨ་མི་རི་ཀའི་གཞུང་གིས་འཛམ་གླིང་གི་རྒྱལ་ཁབ་194་ལྷག་ཙམ་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཤོག་ལྷེ་7000་ལྷག་ཙམ་ཡོད་པའི་ལས་དོན་སྙན་ཐོ་དེ་ཡིས། བྱང་ཀོ་རི་ཡའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་གནས་ཡོད་པ་གསལ་སྟོན་དང་འབྲེལ། འབར་མ་ཡུལ་གྱི་ནང་ལ་ཡང་སྲིད་དོན་གྱི་བཙོན་པ་2000་ལྷག་ཙམ་ཅིག་ད་ལྟ་ཡང་བཙོན་འཇུག་བྱེད་བཞིན་པ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཉེ་ཆར་དམངས་གཙོ་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སོགས་ཀྱི་ཐོག་ལ་དོ་དམ་བཙོན་འཇུག་དང་དམ་དྲག་ཇེ་ཆེར་གཏོང་བཞིན་པའི་གནས་སྟངས་འདིའི་འོག་ལ། ཉེ་ཆར་རི་མོ་སྒྱུ་རྩལ་བ་སྙན་གྲགས་ཅན་སྐུ་ཞབས་ཨའི་ཝེ་ཝེ་དོ་དམ་འཛིན་བཟུང་བྱས་པའི་རྗེས་སུ། ད་ཆ་ཁོང་གར་སོང་མེད་པར་གྱུར་ཡོད་པར་བརྟེན། ཡུ་རོབ་ཡུལ་ཁག་མནའ་མཐུན་དང་ཨ་མི་རི་ཀ་ཐེ་བའི་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་རྒྱ་ནག་སྲིད་གཞུང་ལ་ཁོང་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་བཞིན་པ་རེད། ཉེ་ཆར་ཕྱི་ཚེས་10་གི་ཉིན་ཏེ་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་ནང་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བ་མི་མང་ཚོས། ཧོང་ཀོང་གི་ནང་བཅའ་སྡོད་རྒྱ་ནག་པེ་ཅིང་སྲིད་གཞུང་གི་གཞུང་ཚབ་ལས་ཁུངས་ཀྱི་མདུན་དུ། སྲིད་དོན་གྱི་མནར་གཅོད་ལ་ངོ་རྒོལ་གྱི་སྐད་འབོད་བྱས་ཏེ། རྒྱ་ནག་གཞུང་གིས་ཉེ་ཆར་དོ་དམ་བྱས་པའི་རི་མོ་སྒྱུ་རྩལ་བ་དང་། རང་དབང་གི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཨེ་ཝེ་ཝེ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད་འདུག། སྐུ་ཞབས་ཨེ་ཝེ་ཝེ་ཉེ་ཆར་ཧོང་ཀོང་ལ་འགྲོ་སྐབས་རྒྱ་ནག་གི་བདེ་སྲུང་མི་སྣས་ཁོང་གནམ་ཐང་ནས་འཛིན་བཟུང་བྱས་པ་ནས་བཟུང་ད་བར་དུ་ཁོང་གར་སོང་ཆ་མེད་ཀྱི་གནས་སྟངས་ཀྱི་འོག་ཏུ་ཡོད་པ་རེད། རྒྱ་ནག་གཞུང་གིས་སྐུ་ཞབས་ཨེ་ཝེ་ཝེ་དཔལ་འབྱོར་ཁྲིམས་ཉེས་ཟེར་བའི་འོག་དོ་དམ་བྱས་ཡོད་ལུགས་བརྗོད་ཀྱིན་ཡོད་ཀྱང་། ཁོང་གི་ནང་མི་གཉེན་ཚན་ཚོས་སྐུ་ཞབས་ཨེ་ཝེ་ཝེ་ཡིས་རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱས་པ་ལ་བརྟེན་ནས་ཁོང་འཛིན་བཟུང་བྱས་པ་ཡིན་པར་ཡིད་ཆེས་བྱེད་ཀྱིན་ཡོད་འདུག། ཉེ་ཆར་དྲ་རྒྱའི་བརྒྱུད་ལམ་བརྒྱུད་དེ་དཀྱིལ་ཤར་ཡུལ་གྲུ་ཁག་དང་། དེ་བཞིན་བྱང་ཕྱོགས་ཨ་ཧྥེ་རི་ཀའི་ནང་སྲིད་དབང་སྒེར་འཛིན་པ་ཚོ་དང་། སྲིད་གཞུང་ཁག་ལ་མི་མང་གིས་ཁོང་ཁྲོ་ཆེན་པོས་ངོ་རྒོལ་གྱེན་ལོག་གི་གནས་ཚུལ་ཁྱབ་རྒྱ་ཇེ་ཆེར་སོང་བ་དང་བསྟུན་ནས། རྒྱ་ནག་གི་ནང་དུ་ཡང་སྲིད་གཞུང་ལ་ངོ་རྒོལ་བྱ་རྒྱུའི་ལས་འགུལ་བརྒྱུད་སྐུལ་གྱི་གནས་ཚུལ་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བློ་དོགས་སྔ་ཚབས་ཇེ་ཆེའི་ནང་ཁྲིམས་རྩོད་པ་དང་རྩོམ་པ་པོ། དེ་བཞིན་ཆབ་སྲིད་ལས་འགུལ་པའི་ཐོག་དམ་དྲག་ཇེ་ཆེར་གཏོང་བཞིན་པའི་སྐབས་འདིར། སྐུ་ཞབས་ཨེ་ཝེ་ཝེ་དོ་དམ་བྱས་ཏེ་ད་ཆ་གར་སོང་མེད་པར་གྱུར་ཡོད་པ་རེད་འདུག། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ལིང་ཆུང་ཡན་གྱིས་བརྗོད་དོན། We believe there are 200 of human rights defender already being ང་ཚོས་ཤེས་གསལ་བྱས་ན། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་200་ལྷག་ཙམ་ཞིག་དོ་དམ་བྱས་པའམ་ཡང་ན་ཉེས་འཛུགས་བྱེད་ཀྱིན་ཡོད་འདུག་ཐེངས་འདིར་རྒྱ་ནག་གཞུང་གིས་སྐད་གྲགས་ལྡན་པའི་སྒྱུ་རྩལ་བ་གཅིག་དོ་དམ་བྱས་པ་འདི་ནི་རྒྱ་ནག་གི་མི་དམངས་ཡོངས་ལ་འཇིགས་སྣང་སྐུལ་ཐབས་ཤིག་ཡིན་པ་མངོན་གསལ་རེད། Will also be silenced inside China. སྐུ་ཞབས་ཨེ་ཝེ་ཝེ་ནི་རྒྱལ་སྤྱིའི་ནང་སྙན་གྲགས་ཅན་གྱི་རི་མོ་སྒྱུ་རྩལ་མཁས་པ་ཅིག་ཡིན་པ་དང་། སྤྱི་ལོ་2008་ལོར་རྒྱ་ནག་གི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ། ཞི་ཚང་ཅེས་པའི་རྩེད་ཐང་ར་སྐོར་དེ་བཟོ་བཀོད་བྱེད་མཁན་གྱི་གྲས་ཤིག་ཡིན་ཡང་། ཁོང་ནི་རྒྱ་ནག་གཞུང་གི་ཆབ་སྲིད་རང་དབང་གི་ཐོག་ལ་འཛེམ་ཟོན་མེད་པར་ངོ་རྒོལ་སྐྱོན་བརྗོད་བྱེད་མཁན་ཅིག་ཀྱང་ཡིན་པ་རེད། ཨེ་ཝེ་ཝེ་འཛིན་བཟུང་བྱས་པའི་ཐད་ལ་ཁ་སང་ཕྱི་ཚེས་12་ཀྱི་ཉིན་མོ་ཡུ་རོབ་མནའ་མཐུན་ཕྱི་སྲིད་འགན་འཛིན་ལྕམ་ཁེ་ཐི་རིན་ཨ་ཤིན་ཁྲུའུ་ཡིས། སྐད་གྲགས་ཆེ་བའི་སྒྱུ་རྩལ་བ་ཨེ་ཝེ་ཝེ་གཙོས་པའི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་ཁྲིམས་རྩོད་པ་དང་རང་དབང་འཐབ་རྩོད་ཀྱི་ལས་འགུལ་བ་རྣམས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། འདིའི་ཐད་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧུང་ལི་གིས། 中国人民也感到很疑惑。 ཕྱིའི་རྒྱལ་ཁབ་ཁག་གིས་རྒྱ་ནག་གི་ཉེས་ཆད་ཁྲིམས་འགལ་བ་ཚོ་དཔའ་བོ་ལ་བརྩི་བཞིན་པ་ནི་ཡ་མཚར་བོ་རེད་ཅེས་བརྗོད་ཡོད་འདུག་གང་ལྟར་རྒྱ་ནག་གཞུང་གི་སྐྱོན་བརྗོད་ལ་མ་འཛེམས་པར། ཨ་མེ་རི་ཀ་དང་དབྱིན་ཇི། འཇར་མན་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨེ་ཝེ་ཝེ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཏེ་རྒྱབ་སྐྱོར་བྱེད་ཀྱིན་ཡོད་འདུག་ཨེ་ཝེ་ཝེ་འཛིན་བཟུང་བྱས་པའི་རྗེས་སུ་ཁོང་གི་སྒྱུ་རྩལ་ལས་ཁང་གི་རྩིས་པ་དང་ཁ་ལོ་པ་གཉིས་ཀྱང་གར་སོང་ཆ་མེད་དུ་གྱུར་ཡོད་འདུག་ལ། ཡང་ཟླ་བ་གཉིས་པའི་ནང་འཛིན་བཟུང་བྱས་པའི་ཨེ་ཝེ་ཝེ་སྒྱུ་རྩལ་ལས་ཁང་གི་ལས་མི་ཝེ་ཆང་ལ་ཡང་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་དེ་ངལ་རྩོལ་བསྒྱུར་བཀོད་ཁང་དུ་བཏང་ཡོད་འདུག། ཡང་རྒྱལ་སྤྱིའི་གསར་འགྱུར་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ལི་པི་ཡའི་ནང་ལ་དམག་འཐབ་དེ་མཚམས་འཇོག་ཡོང་ཐབས་སུ་ཨ་ཧྥེ་རི་ཁའི་ཡུལ་ཁག་མཐུན་ཚོགས་ཀྱིས་ཞི་བའི་གྲོས་མཐུན་ཞིག་བཏོན་པ་དེ་ལ་ལི་པི་ཡའི་འགོ་ཁྲིད་མོ་ཨ་མར་གྷ་དཱ་ཧྥི་གིས་མོས་མཐུན་བྱས་ཡོད་ཀྱང་། ལི་པི་ཡའི་གྱེན་ལོག་པའི་ཤོག་ཁག་ཁག་གི་འགོ་ཁྲིད་ཚོས་ལི་པི་ཡའི་འགོ་ཁྲིད་མོ་ཨ་མར་གྷ་དཱ་ཧྥི་སྲིད་དབང་ནས་ཕྱིར་འབུད་མ་བྱས་བར་དུ་ཁོང་ཚོས་ཞི་འགྲིག་བྱ་ཐབས་མེད་ལུགས་བརྗོད་ཡོད་པ་རེད། ད་རེས་ཨ་ཧྥེ་རི་ཁའི་ཡུལ་ཁག་མཐུན་ཚོགས་ཀྱི་སྐུ་ཚབ་མི་སྣ་ཁག་ཅིག་ལི་པི་ཡའི་ཤར་ཕྱོགས་གྲོང་ཁྱེར་བེན་གྷ་ཟི་གི་ནང་འབྱོར་ཏེ། གྱེན་ལོག་པའི་འགོ་ཁྲིད་ཚོ་དང་མཇལ་འཕྲད་གནང་བའི་སྐབས་དེར། མི་མང་གིས་གྷ་དཱ་ཧྥི་ཕྱིར་འབུད་གཏོང་དགོས་སོགས་ཀྱི་སྐད་འབོད་བྱས་ཏེ་ཟིང་ཆ་ཆེན་པོ་བྱུང་ཡོད་པ་རེད། གྱེན་ལོག་པའི་རྒྱལ་ཡོངས་བར་བརྒལ་ལྷན་ཚོགས་ཀྱིས་ཁོང་ཚོའི་དགོས་འདུན་གཙོ་བོ་ལི་པི་ཡའི་འགོ་ཁྲིད་གྷ་དཱ་ཧྥི་སྲིད་དབང་ནས་དགོངས་ཞུ་བྱེད་དགོས་པ་དང་། གྷ་དཱ་ཧྥི་ཡི་དཔུང་དམག་དེ་དག་ད་ལྟའི་ས་གནས་ཁག་ནས་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་དེ་དག་མ་འགྲུབ་པར་བརྟེན། ཨ་ཧྥེ་རི་ཁའི་ཡུལ་ཁག་མཐུན་ཚོགས་ཀྱིས་གྲོས་གཞི་བཏོན་པ་དེ་ལ་ཁོང་ཚོས་མོས་མཐུན་མེད་ཅེས་བརྗོད་པ་དང་། གྱེན་ལོག་པར་རྒྱབ་སྐྱོར་བ་མི་མང་ཚོས་གྷ་དཱ་ཧྥི་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། དེའི་སྔོན་དུ་ཨ་ཧྥེ་རི་ཁའི་ཡུལ་ཁག་མཐུན་ཚོགས་ཀྱི་སྐུ་ཚབ་མི་སྣ་ཁག་གིས་ལི་པི་ཡའི་འགོ་ཁྲིད་མོ་ཨ་མར་གྷ་དཱ་ཧྥི་དང་ལྷན་འཛོམས་གནང་སྟེ། ཡུལ་འདིའི་ནང་ནང་འཁྲུག་དམག་འཐབ་ཀྱི་དཀའ་རྙོག་དེ་སེལ་ཐབས་སུ་ཕྱོགས་གཉིས་ཀྱི་བར་ལ་འཕྲལ་དུ་མེ་འཕེན་མཚམས་འཇོག་དང་། ཕན་ཚུན་ཞི་འགྲིག་གྲོས་མོལ་བྱེད་རྒྱུར་ལམ་སྟོན་ས་བཀྲའི་གྲོས་གཞི་ཞིག་བཏོན་པ་དེ་ལ་གྷ་དཱ་ཧྥི་ཡིས་གཞི་རྩའི་ཆ་ནས་མོས་མཐུན་བྱས་ཡོད་པ་རེད། འོན་ཀྱང་གྱེན་ལོག་པའི་དགོས་འདུན་གཙོ་བོ་དེ་ནི་ལི་པི་ཡའི་འགོ་ཁྲིད་གྷ་དཱ་ཧྥི་སྲིད་དབང་ནས་ཕྱིར་འབུད་གཏོང་རྒྱུ་དེ་ཡིན་པ་རེད། He must leave. He must go away. གྷ་དཱ་ཧྥི་ངེས་པར་དུ་འགྲོ་དགོས་ཀྱི་རེད། ང་ཚོས་འཛམ་གླིང་ཡོངས་ལ་བརྡ་འཕྲིན་གསལ་པོ་ཞིག་གཏོང་རྒྱུར། གྷ་དཱ་ཧྥི་དང་ཁོང་གི་བུ་ཕྲུག་ནང་མི་དེ་དག་ཕྱིར་འཐེན་བྱེད་དགོས་ཀྱི་རེད། དེའི་བར་ན་གཞུང་གི་དཔུང་དམག་གིས་གྲོང་ཁྱེར་མི་སི་ར་ཏའི་ཐོག་ལ་དྲག་རྒོལ་མུ་མཐུད་བྱེད་བཞིན་པ་དང་། དུས་མཉམ་དུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་ཀྱང་ལི་པི་ཡའི་ཞི་བའི་མི་སེར་སྲུང་སྐྱོབ་ཀྱི་ཆེད་དུ་ལི་པི་ཡའི་གཞུང་གི་དཔུང་དམག་གི་ཐོག་ལ་དྲག་རྒོལ་ལས་འགུལ་དེ་དག་མུ་མཐུད་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཐའེ་ཝན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མཁའ་དམག་གནམ་གྲུ་དྲུག་རྒྱུན་དུ་འགྲིམ་འགྲུལ་མང་པའི་གཞུང་ལམ་ཞིག་གི་ཐོག་ལ་བབས་ཏེ། གལ་སྲིད་རྒྱ་ནག་གི་ཕྱོགས་ནས་དྲག་རྒོལ་བྱས་ཚེ་ཡ་ལན་བྱེད་རྒྱུར་དམག་གྲབས་སྦྱོང་བརྡར་ཞིག་བྱས་ཡོད་པ་རེད། ཁ་སང་དམག་གྲབས་སྦྱོང་བརྡར་འདིའི་ནང་ལ་ཧྥ་རན་སི་གི་གནམ་གྲུ་དང་ཨ་མི་རི་ཀས་བཟོས་པའི་F-16་ཨང་རྟགས་མཁའ་དམག་གནམ་གྲུ་ཐེ་བའི་འཐབ་འཛིང་གནམ་གྲུ་མང་པོ་ཞིག་གིས་སྦྱོང་བརྡར་བྱས་ཡོད་པ་རེད། ཐའེ་ཝན་གྱི་དམག་གྲབས་སྦྱོང་བརྡར་འདིའི་དམིགས་ཡུལ་གཙོ་བོ་དེ་ནི་འབྱུང་འགྱུར་རྒྱ་ནག་དང་འཐབ་འཁྲུག་ཞིག་གི་ནང་ལ་ཐའེ་ཝན་གྱི་མཁའ་དམག་དཔུང་སྡེའི་གནམ་གྲུ་བབས་ཐང་དེ་དག་བེད་སྤྱོད་བྱེད་རྒྱུར་འཐབ་འཛིང་གནམ་གྲུའི་ཁ་ལོ་བ་དང་ས་ཐོག་ལས་མི་ཚོ་ལ་སྦྱོང་བརྡར་སྤྲོད་རྒྱུ་ཞིག་ཡིན་པ་རེད། ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨ་ཧྥེ་རི་ཁོས་ཀྱི་ནང་ལ་སྲིད་འཛིན་ལས་ཐོག་པ་ལོ་རན་གྷི་བག་པོ་དང་རྒྱལ་སྤྱིའི་ངོས་འཛིན་བྱས་པའི་སྲིད་འཛིན་ཨ་ལ་སན་ཨོ་ཐོ་ར་རྣམ་གཉིས་ཀྱིས་ཉེ་ལམ་ཟླ་བ་མང་པོའི་རིང་ལ་སྲིད་དབང་འཐབ་རྩོད་བྱས་པའི་མཇུག་འབྲས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྐུ་ཞབས་གྷི་བག་པོ་ཕམ་ཉེས་བྱུང་སྟེ་ཁོང་འཛིན་བཟུང་བྱས་པའི་རྗེས་ལ། སྲིད་འཛིན་ཨ་ལ་སན་ཨོ་ཐོ་ར་ཡིས་ཕྱོགས་གཉིས་ཀའི་འཐབ་འཛིང་པ་དཔུང་དམག་དེ་དག་གིས་གོ་མཚོན་བཞག་ནས་ཞི་འགྲིག་དང་བཟོད་ཡངས་ཀྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་ཧྥེ་རི་ཁོས་ཀྱི་ནང་ལ་སྔ་ལོའི་ཕྱི་ཟླ་11་པའི་ནང་སྲིད་འཛིན་འོས་འདེམས་རྩོད་རྙོག་ཅན་དེ་ནས་བཟུང་ཕྱོགས་གཉིས་ཀྱི་བར་ལ་སྲིད་དབང་འཐབ་རྩོད་འདིའི་དུས་རིང་ལ་མི་མང་བརྒྱ་ཕྲག་མང་པོ་ཞིག་འཐབ་རྩོད་རྐྱེན་ལམ་དུ་ཕྱིན་པ་དང་། དེ་བཞིན་ས་ཡ་མང་པོ་ཞིག་རང་ཁྱིམ་སྡོད་གནས་ཁ་བྲལ་བའི་དཀའ་སྡུག་གནས་སུ་གྱར་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གསར་འགྱུར་དེ་དག་སྔ་དགོང་གཉིས་ཀྱི་རླུང་འཕྲིན་ལས་རིམ་ཁག་ནང་ལ་གསན་རོགས་གནང་། གལ་སྲིད་རྣམ་པ་ཚོས་གསར་འགྱུར་དུས་ཐོག་ཏུ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་བ་ཡིན་ན། ང་ཚོའི་དྲ་ཚིགས་www.voanews.com/tibetan་གི་ཐོག་ལ་གཟིགས་ཐུབ་རྒྱུ་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ།